བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3པའི་ཚེས་པ་14དང་། ཕྱི་ལོ་2014ལོའི་ཟླ་བ་5པའི་ཚེས་13རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཡུལ་གྲུ་ནེ་དར་ལེན་སི་རོ་ཊར་ཌེམ་གྲོང་ཁྱེར་ནང་མང་ཚོགས་70000ཙམ་ལ་ཆོས་འབྲེལ་དང་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་བ་དང་། ད་རིང་འཇར་མ་ནི་ནང་ཞབས་སོར་འཁོད་ཀྱི་ཡོད་པ་རེད། བོད་མདོ་ཁམས་མཛོ་སྒང་རྫོང་ཚ་བ་ལྟོ་སྤང་དགེ་བ་གྲོང་ཚོའི་བོད་མི་ཚོས་རྒྱ་ནག་གཞུང་གིས་རྒྱལ་མོ་རྔུལ་ཆུའི་ཉེ་འགྲམ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་བྱས་འདུག། ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ནས་ལོ་ངོ་100འཁོར་བའི་དུས་དྲན་དྲན་གསོ་དང་སྦྲགས་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་མཆོག་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་འཚམས་གཟིགས་གནང་གྲུབ་རྗེས་ས་ལུ་གར་ཕེབས་ཐོན་གནང་འདུག། ཤེས་རིག་དྲུང་ཆེ་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་བཞི་པའི་མཇུག་བསྡོམས་མཛད་སྒོར་བཅར་བ་དང་། ཁུལ་དེ་གའི་གཏན་ཉིན་སློབ་གྲྭ་ཁག་བཞིའི་ནང་འཚམས་གཟིགས་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཡུལ་གྲུ་ནེ་དར་ལེན་སི་རོ་ཊར་ཌེམ་གྲོང་ཁྱེར་ནང་མང་ཚོགས་70000ཙམ་ལ་ཆོས་འབྲེལ་དང་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེའི་མཛད་འཕྲིན་ཡོངས་སུ་གྲུབ་ནས་གཟའ་སྤེན་པའི་ཉིན་ནེ་དར་ལེན་སི་ནང་ཞབས་སོར་འཁོད་དེ། གཟའ་ཉི་མའི་མཛད་འཕྲིན་ཉིན་གཉིས་པའི་སྐབས་སུ། ནེ་དར་ལེན་སི་ཡུལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་རོ་ཊར་ཌེམ་ནང་ཡོད་པའི་ཨ་ཧོའི་ཚོགས་ཁང་ཆེན་མོར་མང་ཚོགས་ཁྱོན་70000ཙམ་ལ་ཉི་མ་ཕྱེད་ཀའི་རིང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་སྩལ་བ་དང་། ད་དེ་འཁོར་བའི་དཔེ་ཆ་ཚང་ཆོས་རྒྱན་གྱིས་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་ལས། འཇིགས་ནས་ཐར་ནས་ཕྱུགས་ལའང་ཡོད། དེ་ནས་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག། ད་ག་ནང་བཞིན་དེ་ཉིན་བརྒྱུད་ལམ་ཁག་མི་འདྲ་བ་གསུམ་གྱི་བཅར་འདྲི་དང་ལེན་མཛད་བཞིན་ཆོས་ཕྱོགས་དང་འབྲེལ་བའི་དྲི་བ་ཁག་ཅིག་དང་། ཡུལ་དེའི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་སྐོར། དེ་བཞིན་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་གནང་ཕྱོགས་ལ་གང་ཉིད་ཀྱི་དགོངས་ཚུལ་སྐོར་སོགས་དྲི་བ་ཁག་གི་ཐོག་ལ་བཀའ་ལན་མཛད་འདུག། མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་དེ་ང་ཚོ་ཚང་མ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཡིན་དུས། བདེ་བ་དང་སྡུག་བསྔལ་དེ་ཚོ་ག་འདྲ་ཡོང་གི་ཡོད་མེད་ཤེས་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། འགྲོ་བ་མི་ཐེར་འབུམ་7ཡོད་པ་ཚང་མས་ལུས་དང་སེམས། སེམས་ཚོར་བཅས་གཅིག་གྱུར་ཡིན་སྟབས། ང་ཚོ་ཚང་མས་འགྲོ་བ་མིའི་ཁྱིམ་ཚང་གཅིག་ནས་ཡིན་བསམ་པ་མ་བརྗེད་པ་བྱེད་དགོས་ཞེས་ཕེབས་འདུག། ཡང་༸གོང་ས་མཆོག་གིས་དེ་འདྲའི་འདུ་ཤེས་དེ་འཁྱེར་བ་ཡིན་ན། ཕན་ཚུན་རྩོད་རྙོག་དང་ཁྱོད་དང་ང་ཅེས་པའི་དབྱེ་འབྱེད་ཀྱི་གཞི་གང་ཡང་བསྡད་ཀྱི་མེད་པས། གཅིག་གིས་གཅིག་ལ་འཚེ་བ་བྱེད་རྒྱུ་དང་མགོ་སྐོར་བརྙས་བཅོས་སོགས་གང་ཡང་ཡོང་གི་མ་རེད་ཅེས་བཀའ་སྩལ་ཞིང་། ཤེས་ཡོན་སློབ་གསོའི་ནང་རིན་ཐང་དེ་ཚོ་ངོ་སྤྲོད་ག་འདྲ་བྱས་ནས་བྱེད་དགོས་མིན་ཤེས་ཡོན་ཅན་ཚོས་བསམ་བློ་ཡག་པོ་གཏང་དགོས་པ་ཡང་བཀའ་སློབ་སྩལ་འདུག། Whenever I give talk, I have the feeling we are same. Actually, 7 billion human beings are actually same human being. Mentally, emotionally, physically, we are same. But more important, everybody want happy life. Do not want suffering. And because of that, everybody have right from birth to achieve happy life. So, on that level, we can communicate heart to heart. And we really need a sense of oneness of 7 billion human being. If we really create some kind of attitude, entire 7 billion human beings are human brothers, sisters, there's no room violence. Violence entirely based on concept, strong concept of we and they. Topmost sort of the concern about our interest or my interest, and no bother their interest. That's the basis. Violence, cheating, exploitation, all these negative things, you see, come on the basis of mental attitude, strong self-centered attitude, and then we and they. This is not question of religious faith. This is question of 7 billion human beings' survival. So therefore, now time come, we should talk more about these values. And particularly, people who involve education must think more seriously now how to educate these values from kindergarten up to university level. So, I am one of the 7 billion human beings. So, as my own share, wherever I go, I always talk these things. དེ་བཞིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བཀའ་སློབ་སྩལ་སྐབས་ཆོས་ལུགས་ཚང་མས་བྱམས་བརྩེ་དང་བཟོད་བསྲན་སྐོར་ལ་གསུང་བཞིན་ཡོད་ཀྱང་། དེང་སྐབས་འཛམ་གླིང་ནང་ཆོས་ལ་དོ་སྣང་མེད་མཁན་མི་ཉུང་མཐར་ཐེར་འབུམ་1་ཡོད་པར་བརྟེན། ཆོས་དད་ཡོད་མེད་ལ་མ་ལྟོས་པའི་འགྲོ་བ་མི་སྤྱི་ཡོངས་ལ་འཚམ་པའི་བཟང་སྤྱོད་ཀྱི་ལམ་ལུགས་ཤིག་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ད་དུང་དྲི་བ་དྲིས་ལན་ནང་གོ་ལའི་དཔལ་འབྱོར་དང་གནམ་གཤིས་འགྱུར་ལྡོག་རྐྱེན་པའི་དཀའ་ངལ་དང་། དེ་བཞིན་དབུལ་ཕྱུག་དབར་དང་ལྐོག་ཟའི་དཀའ་ངལ་བཅས་གདོང་ལེན་བྱེད་ཐབས་སུ་བཟང་སྤྱོད་དགོས་རྒྱུ་གལ་ཆེ་ཡིན་པ་ཡང་ཕེབས་འདུག། ཡོ་རོབ་རྒྱལ་ཁབ་འཇར་མ་ནིར་རྟེན་གཞི་བྱས་པའི་འཇར་མན་བོད་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་གྲོང་ཁྱེར་ཧྥ་རེང་ཧྥུར་ནང་ཞབས་སོར་འཁོད་གནང་གི་འདུག། སང་ཉིན་ཁུལ་དེར་མཛད་འཕྲིན་གྱི་ཐོག་མར་གསར་འགོད་པ་ཁག་ཅིག་གི་དྲི་བར་བཀའ་ལན་སྩལ་རྒྱུ་དང་། ཉིན་རྒྱབ་ཏུ་ཧྥ་ར་པུ་ཙེ་རའི་ནང་བྱམས་བརྩེ་དང་མི་སྒེར་གྱི་དྲན་ཤེས་ཅེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གྱི་འདུག། ཕྱི་ཚེས་15་ཉིན་ཁུལ་དེར་གནས་སྡོད་བྱེད་མཁན་བོད་རིགས་ཚོར་མཇལ་ཁ་བསྩལ་རྒྱུ་དང་། ཧྥ་རེང་ཧྥུར་གྲོང་ཁྱེར་གྱི་ཁ་ཆེ་ལྷ་ཁང་ཞིག་གི་ནང་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་900་ཙམ་ལ་ཆོས་ལུགས་མཐུན་སྒྲིལ་གྱི་བཟང་སྤྱོད་སྐོར་ལམ་སྟོན་དང་། ཉིན་རྒྱབ་ནས་འཇར་མན་བོད་ཁང་དང་ས་ཁམས་རིག་པའི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་གོ་སྒྲིག་འོག་ལྟ་གྲུབ་སྨྲ་བ་རེ་ནར་ཧྥ་རོ་སི་དང་། ཡེ་ཤུའི་མཁན་པོ་སི་ཊི་ཕན་ཨ་ཀར་མན་གཉིས་དང་ལྷན་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་དང་ལྷན་ལྷན་ཞུགས་མཛད་རྒྱུ་རེད་འདུག། འཇར་མན་སྨྲ་བརྗོད་མཁས་པའི་མཐུན་ཚོགས་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་ཤིག་ཀྱང་འབུལ་རྒྱུ་ཡིན་འདུག། 1973་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིར་ཐེངས་དང་པོ་ཆིབས་བསྒྱུར་མཛད་པ་དང་། ད་ལན་ཆིབས་བསྒྱུར་དེ་བཞིན་ཐེངས་37་པ་དེ་ཆགས་ཀྱི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་བོད་མདོ་ཁམས་མཛོ་སྒང་རྫོང་ཚ་བ་ལྟོ་སྤང་གྲོང་ཚོ་ནས་བོད་མི་གཉིས་ཀྱིས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ཆེད་དུ་རང་གིས་རང་ལ་གྲི་བརྒྱབ་ནས་རང་སྲོག་བཅད་རྩིས་བྱས་འདུག། དེ་ཉིན་ཞོགས་པ་རང་ལོ་39་ཡིན་པའི་བོད་མི་འཕགས་པ་རྒྱལ་མཚན་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་ཆེད་དུ་ཁང་པའི་ཐོག་བརྩེགས་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག། བོད་རང་བཙན་དགོས། བོད་ནང་རང་དབང་མི་འདུག་ཅེས་སོགས་ཀྱི་འབོད་ཚིག་བསྒྲགས་ཏེ་རང་གིས་རང་ལ་གྲི་བརྒྱབ་པ་དང་། ཁང་ཐོག་ནས་མཆོངས་ཏེ་འདས་གྲོངས་སུ་གྱུར་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་དེ་དང་འབྲེལ་རང་ལོ་34་ཡིན་པའི་རིག་འཛིན་ཞུ་བ་ཞིག་གིས་ཀྱང་དེ་ཉིན་རྒྱ་ནག་གཞུང་གི་བྱ་སྤྱོད་དང་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་ཆེད་དུ་རང་ལུས་ལ་གྲི་བརྒྱབ་འདུག་པ་དང་། ཡུལ་མི་ཚོས་ཁོང་མྱུར་སྐྱོབ་རླངས་འཁོར་ཞིག་གི་ནང་ཁྲིད་དེ་ཆབ་མདོ་ཁུལ་གྱི་སྨན་ཁང་ཞིག་གི་ནང་བསྐྱལ་འདུག། ཉེན་རྟོག་པས་སྨན་ཁང་གི་མཐའ་བསྐོར་ནས་ད་ལྟ་གནས་སྟངས་ག་འདྲ་ཡིན་མིན་ཤེས་རྟོགས་མེད་པར་ལྷག་འདུག། རྒྱལ་གཅེས་པ་རིག་འཛིན་ལགས་ལ་བཟའ་ཟླ་དང་ཟླ་བ་5་སོན་པའི་ཕྲུ་གུ་བུ་ཞིག་ཀྱང་ཡོད་པ་རེད་འདུག། ད་ལྟའི་ཆར་ལྟོ་སྤང་གྲོང་ཚོའི་ཁུལ་ལ་བོད་མི་ཚོས་ངོ་རྒོལ་མུ་མཐུད་བྱེད་བཞིན་ཡིན་པ་རེད་འདུག། ཕྱི་ལོ་2014་ལོ་འདི་བོད་དང་རྒྱ་གར་དབྱིན་གཞུང་རྒྱ་ནག་བཅས་དབང་ཚད་འདྲ་མཉམ་གྱི་ཐོག་ནས་ཤིམ་ལའི་ཆིངས་ཡིག་ཞེས་པ་བཞག་ནས་ལོ་ངོ་100་འཁོར་གྱི་ཡོད་པ་རེད། ཁ་སང་ཕྱི་ཚེས་12་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་གཙུག་ལག་སློབ་གྲྭར་ཤིང་སྟག་སིམ་ལའི་ཆིངས་ཡིག་དེར་དྲན་གསོ་དང་སྦྲགས་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག། ལྷན་ཚོགས་དེར་སྐུ་མགྲོན་གཙོ་བོ་སིམ་ལ་གཙུག་ལག་སློབ་གྲྭའི་གཙོ་འཛིན་སྐུ་ཞབས་ཨེ་ཌི་ཨེན་ཝཱཇ་པཱི་མཆོག་ཕེབས་ཡོད་པ་དང་། གཏམ་བཤད་གནང་མཁན་ཁོངས་སུ་ལྡི་ལི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཁང་གི་སློབ་དཔོན་སོ་རན་སིང་དང་ཧ་རི་ཡ་ན་ཀུ་རུག་ཤེ་ཏར་གཙུག་ལག་སློབ་ཁང་གི་སློབ་དཔོན་ཨར་ཨེས་ཡ་དབ་བཅས་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སིམ་ལའི་ཆིངས་ཡིག་བཞག་སྐབས་རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་སྐོར་དང་། སྲིད་བྱུས་ཉམས་ཞིབ་ཁང་གི་ཟུང་དྲུང་དོན་གྲུབ་རྒྱལ་པོ་ལགས་ཀྱིས་ཆིངས་ཡིག་དེར་བོད་མི་ཚོའི་ལྟ་ཕྱོགས་སྐོར་དང་། འཇར་མ་ནིའི་གཙུག་ལག་སློབ་གྲྭ་ནས་ཡིན་པའི་བློ་བཟང་བསྟན་པ་ལགས་ཀྱིས་1952་ལོ་བར་མེག་མོ་ཧན་ས་ཐིག་དང་མོན་ཡུལ་གྱི་གནས་བབ་སྐོར། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས་དབང་ཆ་རྩེད་འགྲན་ཆེན་མོའི་སྐབས་བོད་ལ་དབྱིན་ཇིའི་ལྟ་ཚུལ་སྐོར་བཅས་བརྗོད་གཞི་ཁག་དེ་དག་གི་ཐོག་ལ་གཏམ་བཤད་གནང་འདུག། Tibet is important to have its own sovereignty as well as its independence as a state for India, for its strategic, you see, concerns. If Tibet is free, sovereign country of its own, so most of the expenditure, especially for maintaining troops just to counter the forces of China, would be saved. Expenditure on defense would be quietly saved by India if Tibet is becoming, you see, strong. That's the interest of India as well. At times when British Indian imperial forces came across the Himalayas, Tibetan leaders and poor military people sat on the ground to stop them coming further. So, unable to obtain any meaningful benefits through negotiation with China, Great Britain forced its way into Tibet in 1904 under the Younghusband's expedition, and they came until Lhasa, and they forced an agreement with Tibetans called Lhasa Convention. The British government of India was also eager to resolve the Sino-Tibetan dispute. Its paramount aim was the creation of a buffer state along its northern borders. The Chinese incursions into the Assam borderlands in 1910-12 and their harassment of the British trade agents in Tibet had shown India all too clearly the dangers of direct Chinese control of Tibet. Until November 1913, when the Simla Convention was on progress, the McMahon, he was not so willing to include the whole part of Monyul in the part of McMahon line. And at the same time, we observe that during the Tibetan imperial period, a Mon region is once part of the Tibetan imperial period. So we observe that it is not a new development, but it is a quite long historical process developed in between also. So all these media reports and all, you know, in a way confirmed Curzon's suspicion. But then when he eventually dispatched Colonel Younghusband to Tibet, and when they didn't find anything over there, there was no Russian influence. So it was more or less like an imagined perception. ཉིན་རྒྱབ་ཏུ་དྲི་བ་དྲིས་ལན་གྱི་ཚོགས་ཐེངས་ཤིག་ཀྱང་ཚོགས་ཡོད་པ་རེད་འདུག་འདི་ལོ་སྤྱི་ཟླ་3པའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཕྱི་དྲིལ་ཚོགས་ཁང་ནང་དུས་དྲན་སྲུང་བརྩི་ཞུ་རྒྱུ་དང་འབྲེལ་སྔོན་འགྲོའི་ལས་རིམ་ལྟ་བུ་བགྲོ་གླེང་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ད་ལན་གྱི་ལྷན་ཚོགས་འདི་ནི་དུས་དྲན་སྲུང་བརྩིའི་ལས་རིམ་དངོས་གཞི་ལྟ་བུ་ཆགས་ཀྱི་ཡོད་འདུག་མུ་མཐུད་ལོ་འདིའི་ལོ་དཀྱིལ་དུ་རྒྱལ་ས་ལྡི་ལིར་དུས་དྲན་སྲུང་བརྩི་ཞུ་འཆར་ཡོད་འདུག་ཤིང་སྟག་སིམ་ལའི་ཆིངས་ཡིག་ཟེར་བ་ནི་ཕྱི་ལོ་1914ཟླ་བ་5པའི་ཚེས་3གྱི་ཉིན་རྒྱ་བོད་དབྱིན་གསུམ་གྱི་ཆིངས་དོན་སྐུ་ཚབ་སྟེ། རྒྱ་གར་དབྱིན་གཞུང་གི་སྐུ་ཚབ་སར་ཧེན་རིག་མེག་མོ་ཧན་དང་བོད་ཀྱི་སྐུ་ཚབ་བློན་ཆེན་བཤད་སྒྲ། རྒྱ་མིའི་སྐུ་ཚབ་ཨེ་ཕན་བཅས་རྒྱ་གར་གྱི་ས་གནས་སིམ་ལར་ལྷན་འཛོམས་ཀྱིས་ཟླ་བ་འདིའི་ཚེས་10ཉིན་བཞག་པའི་ཆིངས་ཡིག་ཞིག་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཁ་སང་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་རྟེན་གཞི་བྱས་པའི་དགོན་སྡེ་དང་སློབ་གྲྭ་ཁག་ལ་འཚམས་གཟིགས་གནང་འདུག་པ་དང་། ད་རིང་ས་ལུ་སྒར་སློབ་གྲྭ་དང་དགོན་སྡེ་ཁག་ཏུ་འཚམས་གཟིགས་གནང་གྲུབ་རྗེས་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་གི་འདུག་ཆོས་རིག་བཀའ་བློན་མཆོག་གིས་ཟླ་བ་སྔོན་མའི་ཕྱི་ཚེས་30ནས་འགོ་བཙུགས་ཏེ་རྒྱ་གར་བྱང་ཤར་སྒང་ཏོག་དང་ར་བང་ལ། རྡོ་རྗེ་གླིང་ཀ་ལིམ་པོང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་མ་ཟད། སོ་ནམ་དང་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་བཞི་པའི་ཐོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་7ཉིན་རྒྱ་གར་བྱང་ཤར་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་བཞི་པའི་མཇུག་བསྡོམས་མཛད་སྒོར་བཅར་བ་དང་། དེ་ནས་ཕྱི་ཚེས་8ནས་12བར་ཁུལ་དེ་གའི་གཏན་ཉིན་སློབ་གྲྭ་ཁག་བཞིའི་ནང་འཚམས་གཟིགས་གནང་སྟེ། དགེ་རྒན་དང་སློབ་ཕྲུག་ཚོར་བོད་མིའི་སྒྲིག་འཛུགས་ནས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་རྩིས་ལེན་ཞུ་རྒྱུའི་ཐོག་ཕྲན་བུ་དུས་འགྱངས་ཕྱིན་པའི་རྒྱུ་རྐྱེན་དང་ཕ་མའི་ངོས་ནས་ཕྲུ་གུའི་ཤེས་ཡོན་ཐོག་ལ་ཐུགས་སྣང་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཁག་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3པའི་ཚེས་15དང་སྤྱི་ཟླ་5པའི་ཚེས་14རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་རིས་འབྱུང་འཕྲོད་ཆུ་རླུང་ཡིན་པའི་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། བག་མའི་དགའ་སྟོན་བྱེད་ཡ་དང་། ཐབ་ཆས་གསར་ཉོ་བྱེད་པ། ཆུ་རགས་བཟོ་བ་དང་སྨན་སྦྱོར་བྱེད་པ། ཀླུ་གཏོར་ཀླུ་མཆོད་བྱེད་པ་དང་། ལྷག་པར་དུ་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་ས་ཡིན་པས་ཡིད་གཟབ་བྱེད་གལ་ཆེ། དེ་མིན་རྐུན་ཇག་འཕྲད་ངོ་དང་དགའ་ཉེའི་བར་ལ་མི་མཐུན་པ་འོང་སྲིད། འོན་ཀྱང་། དེ་ཉིད་ཡར་ངོའི་གསོ་སྦྱོང་གི་དུས་ཚིགས་ཀྱང་ཡིན་པས་འདུལ་བ་འཛིན་པ་ཚོར་དགེ་བ་གསོ་བ་དང་སྡིག་པ་སྦྱོང་བ་བྱེད་པའི་ཉིན་མོ་ཁྱད་པར་ཅན་ཞིག་ཀྱང་ཡིན། ཐུགས་རྗེ་ཆེ་གནང་།